བཀྲ་ཤིས་བདེ་ལེགས། ད་གསན་གཟིགས་གནང་མཁན་བོད་རིགས་སྤུན་ཟླ་རྣམ་པ་ལྷན་རྒྱས་ལ་ཡ་འཚམས་འདྲི་དང་ཨེ་ནི་སྐུ་ཁམས་བཟང་ཞུ་ཡ་ཡིན། འདི་དང་ད་དེ་རིང་སྤྱི་ཟླ་5་པའི་ཏ་རིག་27་གི་ཉིན་མོ་ཟེར་དགོས་རེད་བ། ད་ད་རང་ཞོགས་ཀས་ཨེ་ནི་ཇོ་སྐྱ་རོང་ཇོ་བོ་ཏི་བཟང་པོ་ཨེ་ནི་ད་ཕ་གི་ག་རེ་ཟེར་དགོས་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གཟིམ་ཆུང་ནས་ཚུར་གདན་འདྲེན་ཞུས་ནས་ཨེ་ནི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ཆེན་མོའི་ནང་ལ་དེ་རིང་འདུག་ད་རང་ཞོགས་ཀས་གདན་འདྲེན་འདུག་ཞུས་པ་རེད། བྱས་ཙང་ད་གདན་འདྲེན་ཞུས་པ་འདི་གས་ཆ་ཚང་ཅིག་རྣམ་པ་ཚོ་ལ་ཡང་སྤྱན་འབུལ་ཞུ་གི་ཡིན། དེ་དང་སྦྲགས་བྱས་ནས་ད་དེ་རིང་ངས་བརྙན་ཐུང་བཟོ་དགོས་རྒྱུ་མཚན་འདྲ་བོ་དེ་ག་རེ་ཡིན་ཞུས་པ་ཡིན་ན། ད་སང་ཉིན་ནས་བྱས་ནས་ཨེ་ནི་རྡ་རམ་ས་ལ་ཡ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ཆེན་མོའི་ནང་ལ་ཡ་མ་ཎི་དུང་འགྱུར་གྱི་ཨེ་ནི་ཕ་གི་ག་རེ་ཟེར་དགོས་རེད། སྒྲུབ་ཞག་དང་ཨེ་ནི་མ་ཎི་དུང་འགྱུར་གསོག་སྒྲུབ་ཀྱི་ད་ཉིན་མོ་འདུག་འགོ་ཚུགས་ཡོང་གི་ཡོད་རེད། སོང་ཙང་དེ་དང་བསྟུན་བྱས་ནས་ཨེ་ནི་ས་ག་ཟླ་བ་ཡི་འདུག་ཕ་གི་ད་འགོ་ཚུགས་འདུག་སོང་ཙང་ཨེ་ནི་ང་རང་ཚོ་གསན་གཟིགས་གནང་མཁན་བོད་རིགས་སྤུན་ཟླ་ཨེ་ནི་དྲ་གྲོགས་ཆོས་གྲོགས་རྣམ་པ་ཚོ་ཚང་མས་ཀྱི་ད་ས་ག་ཟླ་བའི་གི་དུས་ཆེན་ཁྱད་པར་ཅན་དེ་ལ་ཡ་ཨེ་ནི་དགེ་བའི་བྱ་བ་ཐོག་ལ་ཡ་ཨེ་ནི་ཆོས་ཕ་གི་དགོངས་པ་བཞེས་ཡ་དང་ཨེ་ནི་དེ་བཞིན་གྱི་ཨེ་ནི་ད་ད་ལྟ་དེ་ཇོ་བོ་ཏི་བཟང་པོ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ལ་ཡ་གདན་འདྲེན་ཞུས་བྱས་ནས་ཨེ་ནི་ཕ་གི་ད་མ་ཎི་དུང་འགྱུར་གསོག་སྒྲུབ་དང་ཨེ་ནི་ད་ག་ནང་བཞིན་གྱི་སྒྲུབ་ཞག་འདུག་སེ་ཡོད་དུས་ཙམ་པས་ཨེ་ནི་ཚང་མས་ཀྱི་ཨེ་ནི་སོ་སོ་གང་ན་སུ་བཞུགས་ད་འཛམ་བུ་གླིང་ས་ཕྱོགས་གང་བ་ལ་ཡོད་པ་ཡིན་ནའི་ཚང་མས་ཀྱི་ཨེ་ནི་ཅིག་མ་ཎི་འགྲོ་གང་མང་ཅིག་འདུག་བསགས་གནང་རོགས་གནང་ཞུ་ཡ་ཡིན། ཨེ་ནི་དེ་དང་སྦྲགས་བྱས་ནས་ཨེ་ནི་ཅིག་ཡང་ཅིག་འཛམ་གླིང་ས་ཕྱོགས་ད་དཔེར་ན་ཨ་རི་ལ་སོགས་པ་ཁེ་ན་ཌ་ཡུ་རོབ་ག་བ་འདྲ་པོ་ཅིག་ཡིན་པ་ཡིན་ནའི་རྣམ་པ་ཚོས་ཀྱི་ཨེ་ནི་ཕ་གིའི་ད་རིང་ངས་བརྙན་ཐུང་བཟོ་དགོས་ཡ་དེ་ག་རེ་ཞུས་པ་ཡིན་ན། ད་ཅིག་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ཆེན་མོའི་ནང་ལ་ཡ་མ་ཎི་དུང་འགྱུར་གསོག་སྒྲུབ་གནང་གི་ཡོད་པ་དང་། ཨེ་ད་ག་ནང་བཞིན་གྱི་ཨེ་ནི་ས་ག་ཟླ་བ་འདུག་ཉིན་མོ་འདུག་འགོ་ཚུགས་ཀྱི་ཡོད་དུས་འདི་གས་མཁྱེན་རྟོགས་དང་། ཨེ་ནི་ཅིག་དོ་བདག་ས་འཛམ་གླིང་ས་ཕྱོགས་ག་བ་བཞུགས་ཡོད་པ་ཡིན་ནའི་ཨེ་ནི་ཅིག་མ་ཎི་ཕྲེང་སྐོར་ཅིག་ལ་མེད་ནའི་ཚང་མས་ཀྱི་ཉི་མ་ཉི་མ་ཕ་གི་མ་ཎི་གསོག་སྒྲུབ་གནང་ཡ་དང་སྤྱི་མཐུན་གྱི་བསོད་ནམས་ཨེ་ནི་སེམས་ཅན་ཐམས་ཅད་དང་ཨེ་ནི་དུས་ཆེན་ཁྱད་པར་ཅན་གྱི་ཐོག་ལ་ཡ་དགེ་བའི་བྱ་བ་ཨེ་ནི་སྒྲུབ་ཐུབ་ཡ་དང་ཡང་མ་མཁྱེན་པ་དེ་འདྲ་ཡོད་ན་དེ་གས་ལ་ཅིག་མཁྱེན་རྟོགས་ཆེད་འདུག་སེ་ཞུ་ཡག་གི་འདོད་པ་འདྲ་བྱུང་སོང་། དེ་དང་སྦྲགས་བྱས་ནས་ཨེ་ནི་ཅིག་ཡང་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ལ་ཕ་གི་ང་རང་ཚོ་ཕ་གི་ག་རེ་ཟེར་དགོས་རེད། ཞབས་བརྟན་གནང་བའི་སྐབས་ལ་ཡིན་པ་ཡིན་ནའི་ཨེ་ནི་ཅིག་གི་ཕ་གི་ག་རེ་ཟེར་དགོས་རེད། མ་ཎི་སྒྲུབ་ཞག་སྐབས་ལ་ཡ་ཨེ་ནི་ཡང་ས་ཕྱོགས་ཐག་རིང་པོ་ནས་ཡོང་མཁན་དེ་འདྲས་ཀྱི་དེ་ལ་ཡ་ཅིག་ཞལ་འདེབས་གནང་ཡག་གི་འདོད་པ་དེ་འདྲས་དང་ཨེ་ནི་ཅིག་ཕ་གི་གསོལ་ཇ་མང་ཇ་གནང་ཡག་ཕ་གི་སྦྱིན་བདག་དོན་གནང་ཡག་ཡིན་ནའི་རེད། ཡང་ཅིག་ཕ་གི་མ་ཎི་དུང་སྒྲུབ་ཀྱི་ཞལ་འདེབས་གནང་ཡག་ཡིན་ནའི་རེད། དེ་འདྲས་ཀྱི་གོ་སྐབས་ཡང་ཡོད་རེད། སོང་ཙང་ད་དེ་ཚོ་ཡིན་པ་ཡིན་ནའི་ཕ་གི་མཁྱེན་རྟོགས་ཆེད་དུ་དེ་རིང་ངས་འདུག་རྣམ་པ་ཚོ་ལ་ཡ་སྙན་སྒྲོན་འདུག་ཞུ་གི་ཡོད། སོང་ཙང་ཨེ་ནི་ཚང་མས་ཀྱི་ད་ས་ག་ཟླ་བ་གི་དུས་ཆེན་ཁྱད་པར་ཅན་འདི་གོ་སྐབས་ཟིན་བྱས་ནས་ཨེ་ནི་ཅིག་སེམས་པ་བཟང་པོ་གནང་ཡག་དང་ཆོས་ཕྱོགས་ཀྱི་བྱ་བ་ལ་ལོངས་སུ་སྤྱོད་བྱས་ནས་ད་ང་ཚོ་སྤྱི་མཐུན་གྱི་བསོད་ནམས་བསགས་ཡག་འདི་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་དུས། དེ་ཡང་ཚང་མས་ཕྱར་གྲུ་མཉམ་འདེགས་གནང་རོགས་གནང་བྱས་ནས་ད་ད་རེས་འདི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཨེ་ནི་འདི་ཆོས་ར་ཆེན་མོ་རེད། ད་ལྟ་དེ་ལ་ཡང་ད་ཅིག་རྩེ་རྣམ་རྒྱལ་གྲྭ་ཚང་གི་དགེ་འདུན་པ་ཕྱོགས་གཅིག་ལ་ཡང་ད་དགུང་ལོ་གཞོན་པ་ཕྱོགས་གཅིག་ལ་ཡང་ད་ལྟ་ད་ཕ་གི་ང་རང་ཚོ་མཐོ་སློབ་གནང་བཞིན་པ་ཚང་མས་ཀྱི་མཚན་ཉིད་གཙོས་བྱས་ནས་ད་འདི་འདྲའི་གི་ད་ག་རེ་ཟེར་དགོས་རེད། སྐལ་བཟང་གི་ས་གནས་ད་ཁྱད་པར་ཅན་གྱི་ནང་ལ་ད་སོ་སོ་སླེབས་བསྡད་ཡོད་དུས་ཨེ་ནི་སོ་སོ་ཙམ་མིན་པའི་གི་ཨེ་ནི་འཛམ་གླིང་ས་ཕྱོགས་གང་ས་ལ་ཡོད་པའི་གི་ང་རང་ཚོ་བོད་རིགས་སྤུན་ཟླ་ཚང་མ་གི་ད་ང་རང་ཚོ་ཕྱར་གྲུ་མཉམ་འདེགས་དང་སྤྱི་མཐུན་གྱི་བསོད་ནམས་བསགས་ཡག་ཨེ་ནི་ད་རེས་ཇོ་ཨེ་ནི་ཕ་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕོ་བྲང་ནས་ཚུར་ཨེ་ནི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ཆེན་པོའི་ནང་ལ་གདན་འདྲེན་ཞུས་པ་དེ་གས་ཨེ་ནི་རྣམ་པ་ཚོས་ཀྱི་གསན་གཟིགས་དང་ཨེ་ནི་དེའི་ཐོག་ལ་ཡང་ཚང་མས་ཀྱི་ཨེ་ནི་ཅིག་ཕ་གི་སྨོན་ལམ་སྐྱོན་ཡག་དང་ཨེ་ནི་ཅིག་ང་རང་ཚོ་བོད་ཁ་བ་གངས་ཅན་གྱི་ ཨེ་ནི་གཙུག་གི་ནོར་བུ་འདྲ་པོ་དེ་སྐྱབས་གནས་དཀོན་མཆོག་གསུམ་ཡིན་དུས། ཨེ་ནི་ཅིག་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་དེ་གས་ཕ་གའི་གཙུག་དང་དེ་གས་ལ་ཡ་སྐྱབས་སུ་མཆི་བྱས་ནས་ཨེ་འདིའི་ཐོག་ནས་ཨེ་ཚང་མས་ཀྱི་ག་རེ་ཟེར་དགོས་རེད། མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་དང་ཨེ་ནི་ཅིག་བྱང་ཆུབ་ཀྱི་སེམས། ཨེ་ད་ག་ནང་བཞིན་མི་ལ་སེམས་པ་བཟང་པོ་བྱེད་ཡ་དང་ཨེ་ནི་ཅིག་ག་རེ་ཟེར་དགོས་རེད། བསམ་སྦྱོར་ངན་པ་འདི་འདྲས་མ་ཡོང་ཡ་གི་ཨེ་ནི་ཐོག་ལ་ཡ་གི་གུས་པ་སྐལ་བཟང་ཚེ་རིང་གིས་ཨེ་ནི་རྡ་རམ་ས་ལ་བཞུགས་སྒར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཨེ་ནི་ཆོས་ར་ཆེན་མོ་ནས་འདུག་རྣམ་པ་ཚོ་ལ་ཡ་ཐུགས་ཕན་ད་ཕྲན་བུ་ཅིག་གསོས་ན་བསམ་བྱས་ནས་འདུག་སེ་ཕ་གའི་བརྙན་ཐུང་དེ་པར་བརྒྱབ་བྱས་ནས་ཨེ་ནི་རྣམ་པ་ཚོའི་སྤྱན་ལམ་ལ་འདུག་ཞུ་གི་ཡོད། ཨེ་ནི་འཛམ་གླིང་ས་ཕྱོགས་གང་སར་བཞུགས་མཁན་བོད་རིགས་སྤུན་ཟླ་རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས་དང་སྐུ་ཁམས་བཟང་། ཨེ་ནི་མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་རིང་པོ་བཞུགས་ཡ་དང་ཁོང་གི་ཐུགས་ཀྱི་བཞེད་དགོངས་མཐའ་དག་འགྲུབ་ཡ། ཨེ་ནི་བོད་དོན་བདེན་མཐའ་གསལ་ཡ་གི་སྨོན་འདུན་བཅས། ཨེ་ནི་སྐལ་བཟང་ཚེ་རིང་གིས་ཐེག་ཆེན་ཆོས་གླིང་ཨེ་ནི་ཆོས་ར་ཆེན་མོ་ནས་རྣམ་པ་ཚོར་བཀྲ་ཤིས་བདེ་ལེགས་སྐུ་ཁམས་བཟང་སྐུ་ཚེ་རིང་ཞུ་ཡ་ཡིན། འདི་ཁ་ཕྱེ་བའི་ནང་ལ་ཡོད། ཡོད་པ་ཨ་ཙི་བླུག་གི་ང་། ཡོང་ས་མི་འདུག་ཡ།